ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་རྡོ་ལན་ཇི་བོན་པོའི་གཞིས་ཆགས་ལ་ཡོད་རེད། ཨ་ནི་ད་ལྟ་དེ་སྨན་རི་གླིང་དགོན་པ་ལ་ཡོད། ཨ་ནི་ད་དེ་རིང་ང་ཚོ་དེ་དགེ་བཤེས་ད་སྨན་རི་གླིང་དགོན་པ་གི་དགེ་བཤེས་གཞན་ཕན་བསམ་གྲུབ་ལགས་ཀྱི་ལྷན་དུ་ད་དེ་རིང་སང་ཉིན་ད་རིན་པོ་ཆེ་སྐུ་གདུང་ཞུགས་འབུལ་གནང་ཡས་ཀྱི་ཉིན་མོ་དེ་ཆགས་བསྡད་ཡོད་རེད་བ་ལ། དེ་ད་འདི་དང་འབྲེལ་ནས་ང་ཚོ་བཅར་འདྲི་ཐུང་ཐུང་ཞུ་ཡས་ཡིན། དགེ་བཤེས་ལགས་ཐོག་མ་དེ་འཚམས་འདྲི་ཞུ་ཡས་དང་ཆབས་ཅིག་ཨ་ནི་དགེ་བཤེས་ལགས་ད་ད་ལྟ་སྨན་རི་ཁྲི་འཛིན་རིན་པོ་ཆེ་ད་ཁྲི་ཐོག་33པ་དེ་ད་ད་ལྟ་བར་དུ་གོང་ས་མཆོག་གིས་ནས་མཉེས་པོ་ཞེ་པོ་ཅིག་གནང་གི་ཡོད་རེད། ད་བོན་གྱི་ད་དགོན་པ་ཡོངས་ལ་ཡ་ད་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད་བ་ལ། ད་རིན་པོ་ཆེ་ལགས་ཀྱི་ལོ་རྒྱུས་འབིགས་ཙམ་ཅིག་གསུང་རོགས་གནང་ཞུ་ཡས། ལགས་སོ། ཞྭ་དཀར་བསྟན་པའི་གཙུག་རྒྱན་བོན་འབངས་ཡོངས་ཀྱི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོང་འཁྲུངས་ཡུལ་འདི་ལྕང་ཚང་གི་སྡེ་བ་ཟེར་ནས་ཨ་མདོ་ད་ལྟ་མདོ་སྟོད་མདོ་སྨད་ནང་ནས་མདོ་སྨད་ཀྱི་མ་རྒྱ་ནག་གི་ས་མཚམས་ཀྱི་ཉེ་འགྲམ་དུ་ཡོད་པའི་གི་རྟོགས་ལྡན་གཟིམ་པ་མཐུ་ཆེན་གྱིས་བྱིན་གྱིས་བརླབས་པའི་གི་དེ་ཟན་ཆུ་རྫོང་ཟེར་ནས་ཟན་ཆུ་རྫོང་གི་མངའ་ཞབས་ནང་ལོགས་ལ་བོན་པོ་དགོན་པ་ལྔ་དྲུག་དེ་ཅིག་ཡོད་པ་རེད། དེའི་ནང་ལོགས་ནས་ད་ལྟ་ལྕང་ཚང་དགོན་པའི་གི་ཁ་ཞབས་ད་ལྟ་ལྕང་ཚང་སྡེ་བ་ཟེར་མཁན་དེ་ལ་ཁོང་རེ་འཁྲུངས་ཡུལ་དེ་དེ་ལ་བྱས། དེའི་མཇུག་ལ་ཁོང་རེ་སྐུ་གཞོན་དུས་ནས་ཡ་ཁྱད་པར་འཕགས་པའི་གི་རྟགས་མཚན་མང་པོ་ཅིག་བྱུང་། དེའི་གི་མཇུག་ལ་ཁོང་རེ་ལྕང་ཚང་དགོན་པ་ནང་ལ་ཡ་སློབ་པ་སློབ་གཉེར་གནང་། ལྕང་ཚང་དགོན་པ་ནས་དགེ་བཤེས་ཀྱི་མཚན་རྟགས་བཞེས། དེའི་མཇུག་ལ་ཁོང་རེ་གི་བཀའ་འགྱུར་བསྟན་འགྱུར་གྱི་དོན་དག་ལ་ཁོང་རེ་གི་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། དེ་དུས་རྒྱལ་རོང་ཕྱོགས་ལ་ཕར་ཕེབས་ནས་རྒྱལ་རོང་ཁྲོ་ཆབ་ཀྱི་དེ་བཀའ་འགྱུར་པར་ཤིང་དེ་ཚོ་ནང་ལ་ཡ་ཁོང་རེ་གི་དྲི་མེད་གཟི་བརྗིད་ཀྱི་པར་དེ་འདྲ་བརྒྱབ། དེ་དུས་སྐབས་སུ་མོ་ཊ་ལམ་ཁ་དེ་འདྲ་ཡོད་མ་རེད་བ། དེ་དུས་ཁོང་རེ་གི་བཀའ་འགྱུར་བསྟན་འགྱུར་དེ་ཚོ་ལ་པར་རྒྱག་ཡ་ལ་ཡ་ཐུགས་ཁུར་ཆེན་པོ་བཞེས། དེའི་མཇུག་ལ་ཁོང་ཡ་ལྷ་ས་ཕྱོགས་ལ་ཡ་ཕེབས་འདུག་ལྷ་ས་ཕྱོགས་ལ་ཡ་ང་ཚོ་བོན་པོ་གི་གདན་ས་གོང་འོག་བར་གསུམ་སྨན་རི་མཁར་ནག་གཡུང་དྲུང་གླིང་ཟེར་ནས་དགོན་པ་ཆེན་པོ་གསུམ་ཡོད་རེད། དེའི་བརྒྱུད་ནས་ཡང་དུས་རྒྱུན་གྱི་ཚུལ་བཞིན་དུ་ཡང་ཡ་གའི་མཁན་སློབ་རྣམ་པའི་མདུན་ནས་གཙང་བཙུགས་དང་དགེ་སློང་གི་སྡོམ་པ་དེ་ཚོ་ཞུས། དེ་འདྲས་གནང་ཤག་དེ་དུས་སྐབས་སུ་ལྷ་ས་ལ་འབྲས་སྤུངས་དགའ་ལྡན་སྒོ་མང་ལ་ཡ་དེ་སྒོ་མང་གི་གྲྭ་ཚང་ནང་ལ་ཡ་སློབ་པ་སློབ་གཉེར་གནང་ནས་དེ་ཞིག་བཞུགས། དེའི་མཇུག་ལ་ད་ང་རང་ཚོ་དེ་བོད་དུས་འགྱུར་བའི་སྐབས་སུ་དེ་ཚུར་རྒྱ་གར་ལ་ཚུར་ཆིབས་ཞལ་བསྒྱུར་ནས། དེ་ནས་དེ་དུས་བོན་པོ་བོན་འབངས་ཡོངས་རྫོགས་དེ་ད་ལྟ་བོན་པོ་གྲྭ་ས་གོང་འོག་ནང་ནས་ད་གཡུང་དྲུང་གླིང་གི་མཁན་པོ་མཁན་ཆེན་དེ་དེ་ལ་ཕེབས་པ་བྱུང་ཡོད་རེད། དེ་མཉམ་དུ་ང་ཚོ་སྨན་རི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོང་རྣམ་པ་གཉིས་གཙོས་པའི་གི་བོན་འབངས་ཀྱི་སྡེ་མི་མང་དང་དེ་ཚོ་གང་ལ་གང་འཚམ་ཅིག་བསྡུ་རུབ་བྱས་ནས་ད་ལྟ་དེ་རྒྱ་གར་ཕྱོགས་ལ་གཞིས་ཆགས། འདིའི་མཇུག་ལ་ཁོ་རང་ཚོ་གི་འདི་ད་ལྟ་Catholic Relief Service ཟེར་ནས་འདི་གི་རོགས་རམ་གྱི་བརྒྱུད་ནས་ད་ལྟ་ཡོངས་འཛིན་སྨན་རི་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་གཙོས་པའི་གི་གཡུང་དྲུང་གླིང་མཁན་ཆེན་དང་། དེ་དུས་དཔོན་སློབ་སངས་རྒྱས་འདི་ཡོངས་འཛིན་དཔོན་སློབ་སངས་རྒྱས་བསྟན་འཛིན་གཙོས་པའི་གི་ད་བོན་པོ་བླ་རྒན་ཁག་དང་། དེ་ནས་བོན་པོ་གི་ད་མི་རྒན་པ་རྣམ་པ་གང་ལ་གང་འཚམ་ཅིག་དེ་ལ་འཛོམས་ཡས་བྱུང་འདུག་ལ། དེ་དུས་སྐབས་སུ་ཁོང་རྣམ་པ་གིས་ད་བོན་པོ་གི་རྒྱ་གར་ལ་ས་གནས་ཁག་ལ་ཡ་བོད་པ་གཞིས་ཆགས་ཚུགས་པའི་སྐབས་སུ་ཁོང་རྣམ་པ་གིས་དགོངས་པ་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས། ད་ང་རང་ཚོ་བོན་པོ་གི་བསྟན་པ་འདི་མི་ཉམས་གོང་འཕེལ་འཛིན་སྐྱོང་གནང་ཡས་ཀྱི་ཆེད་དུ་དམིགས་བསལ་གྱི་ཨ་ནི་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས། དེ་ནི་མཐུན་རྐྱེན་འདི་ཚོ་རུབ་རུབ་བྱས་ནས། ཨ་ནི་ས་གནས་ད་ལྟ་དེ་ལ་བོན་གཞིས་རྡོ་ལན་ཇི་ཟེར་ནས་དེ་ལ་ཡིན་རྒྱུ་ང་ཚོ་བོན་གཞིས་ཐོབ་རྒྱལ་གསར་པ་ཟེར་ནས་ཟེར་གྱི་ཡོད་རེད། ཐོབ་རྒྱལ་གསར་པ་ཟེར་དགོས་རྒྱུ་མཚན་འདི་ངོ་མ་ང་ཚོ་གི་བོད་ལ་ཡོད་པའི་གི་གཙང་སྨན་རི་དགོན་པ་འདི་ད་ལྟ་ཐོབ་རྒྱལ་ལབ་མཁན་གཞིས་ཆགས་དེ་ལ་ཡོད་པ་རེད། ཕ་གི་ས་གཞི་དེ་ལ་ཡོད། དེའི་ཆེད་དུ་དེ་ད་ལྟ་ང་ཚོ་དེ་བོན་གཞིས་ཐོབ་རྒྱལ་གསར་པ་ཟེར་ནས་དེ་འདྲས་བྱས་ནས་བཏགས། དེ་ཁོང་རྣམ་པ་གིས་ད་ང་ཚོ་བོན་པོ་གི་གཞིས་ཆགས་ཅིག་ཚུགས་ཚར་དུས་སྐབས་སུ། དེ་ལ་ང་ཚོ་བསྟན་པ་འཛིན་སྐྱོང་སྤེལ་དུས་དགོན་པ་འདི་གལ་ཆེན་པོ་ཆགས་བསྡད་དུས། དེ་ཚང་མས་ཀྱི་ཐུགས་ཁུར་བྱས་ནས་ད་ནམ་རྒྱུན་བོན་པོ་གི་མ་དགོན་གཙོ་བོ་འདྲ་བོ་དེ་སྨན་རི་དགོན་པ་ཆགས་བསྡད་དུས། དེ་དུས་སྨན་རི་དགོན་པ་ཕྱག་བཏབ་ཡ་གི་དེ་འདྲའི་ཐག་གཅོད་གནང་ནས། དེ་སྨན་རི་དགོན་པ་བཙུགས་ཡས་ཀྱི་དེ་འདྲའི་བྱེད་དུས། དེ་ཁོང་ཚོ་གི་ད་སྨན་རི་མཁན་པོ་མཁན་རབས་32པ་དེ་དེ་དུས་བཞུགས་མེད་པ་སོང་ཙང་། ད་མཁན་རབས་33བདམས་ཡས་ཀྱི་དུས་ཚོད་ཅིག་བབས་ཤག་དེ་འདྲ་ཡིན་དུས་དེ་ཁོང་རྣམ་པ་གིས་ད་དུས་རྒྱུན་གྱི་ལུགས་སྲོལ་ནང་བཞིན་གྱི་རྟགས་རིས་མཚན་དང་ལྡན་པ་ཅིག་གནང་ནས། དེ་ནས་ཁོང་རིན་པོ་ཆེ་མཁན་པོ་ལ་འཁོད་འདུག་བ་ལ། དེ་དུས་སྐབས་སུ་ཁྲི་འཛིན་རིན་པོ་ཆེ་དེ་དུས་ནོར་ཝེ་ཡུ་ནི་ཝར་སི་ཊི་ཨོ་སི་ལོ་ཡུ་ནི་ཝར་སི་ཊི་ནང་ལ་དགེ་རྒན་གནང་བཞིན་པ་ཡིན་ས་རེད། སློབ་དཔོན་གནང་བཞིན་པ་ཡིན་ས་རེད། དེ་དུས་ཁོང་ཚོ་དེ་ནས་ཕར་ཊེ་ལི་གྷ་རབ་ཕུལ་བྱས་ནས། དེ་ཁྱེད་རང་ད་ང་ཚོ་བོན་པོ་གི་ཐུན་མོང་མ་ཡིན་པའི་རིག་གཞུང་གི་ཐོག་ནས་ང་ཚོ་བོན་པོ་གི་བླ་ཆེན་སྨན་རིའི་མཁན་རབས་སྨན་རིའི་མཁན་པོ་ཁྲི་ཐོག་ལ་ཡ་ཁྱེད་རང་ལྷ་སྲུང་དང་དཀོན་མཆོག་རྣམ་པ་ད་བོན་པོ་གི་ལྷ་སྲུང་དཀོན་མཆོག་ཚང་མས་ཀྱི་ངོས་འཛིན་གནང་བཞག་རྒྱུ་ཅིག་རེད། ཁྱེད་རང་དེ་ལ་ཕེབས་ནས་བསྟན་པ་འཛིན་སྐྱོང་གནང་དགོས་ཀྱི་རེད། དེ་དུས་ཁོང་ལ་ཕར་ཊེ་ལི་གྷ་རབ་ཐོག་ནས་མེ་སེ་ཇི་ཞིག་ཕུལ་ཡིན་ས་རེད། དེ་དུས་ཁོང་གིས་ད་རྒན་པ་རྣམ་པ་ཕྱག་ཞུ་ན་ལབ་དུས་ད་འདི་སྔོན་མ་ནས་རིག་གཞུང་འདི་འདྲ་ཅིག་ཡིན་བསྡད་དུས་ད་ཁྱེད་རང་ལ་ཡིན་གཅིག་མིན་གཅིག་ཕེབས་དགོས་རེད་ཟེར་ནས་དེ་ཁོང་དེ་ཕེབས་ནས་དེ་ནས་དེའི་མཇུག་ལ་དེ་འདི་ལ་ད་བོན་པོ་གི་ད་ལྟ་སྨན་རི་དགོན་པ་འདི་ཕྱག་བཏབ་སྟེ་ག་ལེ་ག་ལེ་ད་དེ་དུས་སྐབས་སུ་ད་སྨན་རི་ཡོངས་འཛིན་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་དང་ཨ་ནི་དགེ་བཤེས་བརྩོན་འགྲུས་རྒྱལ་མཚན་ཁོང་རྣམ་པ་གསུམ་ད་ཧ་རུ་བ་རུ་གི་ཐོག་ནས་བཤད་སྒྲུབ་ཀྱི་བསྟན་པ་བཙུགས། འདི་འདྲ་བྱས་ནས་དེ་ལ་བཤད་སྒྲུབ་བསྟན་པ་བཙུགས་རྒྱུ་རེད་ཟེར་འདུག་ལ། ད་ལྟ་སྤྱི་བཏང་ནས་བོན་གྱི་ད་ལྟ་བསྟན་པ་གོང་འཕེལ་ཡིན་ནའི་རེད། བོན་གྱི་མང་ཚོགས་ཀྱི་གཟིགས་སྐྱོང་གནང་ཡས་ད་དེ་གའི་ཚང་མ་ཐོག་ལ་ཡ་ད་རིན་པོ་ཆེ་གི་ཕྱག་ལས་ད་རླབས་ཆེན་ཞེ་པོ་ཞིག་གནང་ཡོད་རེད་བ་ལ། ད་རིན་པོ་ཆེ་ལགས་ཀྱིས་སྤྱི་བཏང་ནས་བོན་གྱི་བསྟན་པ་གོང་འཕེལ་ཐོག་ལ་ཡ་ད་མཛད་རྗེས་གཙོ་བོ་འདྲ་བོ་ཞིག་ག་རེ་ཆགས་ཡོད་ན་ལགས། ད་མཛད་རྗེས་གཙོ་བོ་འདྲ་བོ་འདི་ད་ང་ཚོ་དུས་རྒྱུན་ནས་ད་བསྟན་པ་གི་སྲོག་ཤིང་འདྲ་བོ་འདི་ད་ང་ཚོ་གི་བཤད་སྒྲུབ་ཀྱི་བསྟན་པ་ལ་རག་ལས་ཡོད་རེད། ད་བཤད་སྒྲུབ་ཀྱི་བསྟན་པ་འདི་མེད་པ་ཡིན་ན་བསྟན་པ་འཛིན་སྐྱོང་བྱེད་ཡ་ལ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ཁོང་གི་མཛད་འཕྲིན་རྒྱ་ཆེ་ཤོས་འདྲ་བོ་འདི་དེ་ལ་བཤད་སྒྲུབ་ཀྱི་བསྟན་པ་བཙུགས། བཤད་སྒྲུབ་ཀྱི་བསྟན་པ་བཙུགས་པ་དེ་ལ་མཐུན་རྐྱེན་གང་དགོས་པ་འདི་བཤད་སྒྲུབ་ཀྱི་སློབ་གཉེར་བ་རྣམ་པ་ལ་བྱུང་། དེ་ག་ནང་བཞིན་གྱི་ད་ལྟ་བར་དུ་དགེ་བཤེས་130་སོ་གྲངས་ལྷག་དགེ་བཤེས་ཀྱི་མཚན་རྟགས་བཞེས་ནས་ད་ལྟ་འཛམ་གླིང་ཡུལ་གྲུ་ཁག་ལ་ད་བོན་པོ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དང་གནང་བཞིན་པ་རེད། སྐབས་དེ་དུས་སྐབས་སུ་ཚང་མས་མཁྱེན་གསལ་རེད། ད་ང་ཚོ་མཁན་སློབ་ཉི་ཟླ་ཟུང་འབྲེལ་རྣམ་པ་གཉིས་ཀྱི་དགོངས་གཞི་གཙོ་བོ་འདྲ་བོ་འདི་ད་ང་ཚོ་ད་མཆོད་རྟེན་རྒྱབ་ཡ་དང་སྐུ་གདུང་རྒྱག་ཡ་དང་འདི་འདྲས་ལ་དོ་སྣང་སྤྲད་ནས་ཆོ་ཡོད་མ་རེད། ཡིན་གཅིག་མིན་གཅིག་བསྟན་པ་འཛིན་སྐྱོང་དེ་ལ་དོ་སྣང་སྤྲད་པ་ཡིན་ན་ནང་གི་ཡོན་ཏན་འདི་ཟད་པ་མེད་པ་ཡིན་དུས་སྐབས་སུ་དེ་ཁོང་རྣམ་པ་གཉིས་དེ་དུས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་མ་ཕེབས་རེད། དེ་དུས་བླ་མ་ཁག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ཀྱི་ཡོད་པ་ཡིན་ནའི་ཁོང་རང་རྣམ་པ་གཉིས་དེ་ལ་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས་ད་ཡིན་གཅིག་མིན་གཅིག་ང་ཚོ་སློབ་མ་མ་འོངས་པའི་གི་སློབ་མ་རྣམ་པ་ལ་ད་བསྟན་པ་འཛིན་སྐྱོང་འདི་ཡིན་གཅིག་མིན་གཅིག་བྱེད་འདི་སློབ་གཉེར་འདི་ཕུལ་དགོས་ཀྱི་འདུག་ཟེར་ནས་ཁོང་རང་རྣམ་པ་གཉིས་ཀྱི་ཉི་ཟླ་ཟུང་འབྲེལ་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ད་བསྟན་པ་འཛིན་སྐྱོང་གི་དེ་ལ་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས་མཐའ་གཅིག་ཏུ་ད་འདི་དགེ་བའི་བཤེས་གཉེན་ཆེན་པོ་གི་མཚན་རྟགས་ཅིག་བྱུང་ན་བསམ་ནས་དེ་1986 88 89 ལོ་ལ་ཡ་དེ་ནས་འགོ་དང་པོ་ང་ཚོ་དགེ་བཤེས་མཛད་སྒོ་མཚན་རྟགས་འདི་འདྲའི་སྒྲུབ་ཐུབ་པའི་གི་འདི་རྟེན་འབྲེལ་བྱུང་ཡོད་པ་རེད། དེའི་མཇུག་ལ་མུ་མཐུད་ནས་ད་བར་དུ་ད་དགེ་བཤེས་136་ལྷག་ཅིག་གི་འདི་དགེ་བཤེས་མཚན་རྟགས་བཞེས། ད་ལྟ་དེའི་ནང་ནས་དགེ་བཤེས་100་ནང་ནས་70་དོན་གྲངས་ལྷག་ཙམ་ཅིག་བོད་ལ་རང་ཕར་ལོག་ནས་བོད་ལ་ད་ལྟ་བོན་པོ་གི་བསྟན་པ་འཛིན་སྐྱོང་བཤད་གྲྭ་གནང་ས་ལ་བཤད་གྲྭ། སློབ་དཔོན་གནང་ས་ལ་སློབ་དཔོན། མཁན་པོ་གནང་ས་ལ་མཁན། དེ་ནི་དེབ་བྲིས་ས་ལ་དེབ་བྲིས། ད་གང་ལ་གང་འཚམ་གྱིས་ད་ཁོང་རྣམ་པ་གཉིས་ཀྱི་བཀའ་སློབ་སེམས་ལ་བཞག་ནས་ད་ལྟ་བསྟན་པ་འཛིན་སྐྱོང་སྤེལ་དང་སྤེལ་བཞིན་པ་བཅས། དེའི་ནང་ནས་དགེ་བཤེས་མང་པོ་ཅིག་ད་ལྟ་དགོན་པ་རང་ལ་བཞུགས་ནས་ད་དེ་ལ་བཤད་སྒྲུབ་ཀྱི་མཁན་པོ་ད་ལྟ་དཔོན་སློབ་རིན་པོ་ཆེ་བཤད་སྒྲུབ་ཀྱི་སློབ་གཉེར་དེ་ཚོ་དགེ་རྒན་དེ་ཚོ་གནང་། རིག་གནས་ཀྱི་དགེ་རྒན་གནང་། ད་གང་ས་ཅི་ཐད་ཀྱི་ཐོག་ནས་སོ་སོ་གི་འཇོན་ཐང་གི་ཐོག་ནས་ད་དགོན་པ་འཛིན་སྐྱོང་སྤེལ་གསུམ་ལ་ཞབས་ཕྱི་ཞུས། དེ་ནང་བཞིན་གྱི་དགེ་བཤེས་མང་པོ་ཅིག་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་ནས་ཆོས་ཚོགས་དེ་འདྲ་བཙུགས། དེ་འདྲ་གནང་བཞིན་པའི་གི་ཐོག་ནས་ད་འདི་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་དེ་འདི་རེད་བསམ་གྱི་འདུག་ལ་ངས་ལབ་འོང་ལ། ལགས་སེ་དགེ་བཤེས་ལགས། འདི་ནས་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་9་པའི་ཚེས་14་ཉིན་མོ་འདི་རིན་པོ་ཆེ་དགོངས་པ་རྫོགས་རེད་བ་ལ། འདི་ཞུ་ནས་ཕྱིན་ནས་ད་རིན་པོ་ཆེ་ལགས་འདི་ཐུགས་དམ་ལ་བཞུགས་བསྡད་ཡོད་རེད། ཐུགས་དམ་ལ་ཉིན་གྲངས་ག་ཚོད་འདྲ་ཅིག་བཞུགས་གནང་གི་ཡོད་བཞུགས་ཡོད་ན། ཨ་ནི་ད་སང་ཉིན་ད་ལྟ་སྐུ་གདུང་ཞུགས་འབུལ་གནང་ཡ་རེད་བ། ཨ་ནི་ད་སྐུ་གྲོངས་པ་ནས་ཕྱིན་ནས་ད་སང་ཉིན་སྐུ་གདུང་ཞུགས་འབུལ་གནང་ཡ་ད་འདི་ཞུ་ནས་མ་ཕྱིན་ནས་ད་ཆོ་ག་ཕྱག་ལེན་གནང་སྟངས་འདྲ་བོ་ཅིག་ག་འདྲ་ཡིན་མིན་འོ་འདི་འགྲེལ་བཤད་ཏོག་ཙམ་ཞུ་རོགས་ཞུ། ལགས་སོ། ད་འདི་ཁོང་རའི་དགོངས་པ་རྫོགས་ཡས་འདི་ཁ་སང་ཏ་རིག་14་ཉིན་མོ་དགོང་དྲོ་ཆུ་ཚོད་6་དང་སྐར་མ་25་ཙམ་ལ་ད་ཁོང་གིས་འདི་དགོངས་པ་རྫོགས་པ་རེད། ཨ་ནི་དགོངས་པ་རྫོགས་པའི་སྐབས་སུ་ཡིན་ནའི་ཁོང་རའི་ལ་ཟུག་གཟེར་ལ་སོགས་གང་ཡང་མེད་པའི་ཐོག་ནས་ཁོང་རའི་འདུག་སྙུང་གཞི་བཞེས་པའི་སྐབས་སུ་ཡིན་ནའི་ཏོག་ཙམ་ཅིག་ཡ་ཐུགས་སེམས་ཡོང་དུས་སྐབས་སུ་ལམ་སང་ཁོ་རང་ཁོང་རའི་གི་དང་པོ་ཁོ་རང་ནས་ད་ངེད་ཀྱི་སྤུ་གུ་དེ་ཚོ་ལ་ལྟ་དགོས་ཀྱི་ཡོད། ཁོང་རའི་གི་ཞབས་ཕྱི་ཅིག་ལ་ཆེད་མངགས་ཀྱིས་ལ་ཕྱུག་མངར་མོ་ཉོས་ཤོག་ད་ང་སྤུ་གུ་དེ་ཚོ་ཐུག་གི་ཡིན་དེ་འདྲས་གསུངས་སོང་། དེ་ང་ཚོ་གི་དེ་སློབ་ཕྲུག་གི་ད་ལྟ་སྤུ་གུ་ཚང་མ་ཡར་སྐད་བཏང་། སྤུ་གུ་ཚང་མ་ཁོང་རའི་གི་མར་མཇལ་ཁ་གནང་། དེ་ནས་དེ་ལ་ལ་ཕྱུག་དེ་ཚོ་གནང་དེ་འདྲས་གནང་བ་རེད། དེའི་མཇུག་ལ་ད་ཁོང་རའི་གི་ད་མི་མང་རྒན་གོག་དེ་ཚོ་ང་ཐུག་འདོད་ཡོད་རེད། ད་དེ་ཚོ་ལ་བཀག་མ་བཞག་པ་དེ་འདྲས་གསུང་གི་འདུག་དེ་འདྲས་ཡིན་དུས་མི་མང་རྣམ་པ་ལས་མཇལ་ཁ་བྱུང་བ་རེད། དེ་ནས་ཡང་སེ་ཡང་སེ་ཁོང་རའི་གི་ད་ང་འགྲོ་རན་པ་རེད། ཁྱོད་ཚོ་བཀག་ཡ་ཡོད་མ་རེད། དེ་འདྲས་ཡང་སེ་ཡང་སེ་གསུངས་གནང་སོང་། དེ་དུས་སྐབས་སུ་ད་ང་ཚོ་གི་དེ་ཁོང་རའི་རྦད་དེ་ཁོ་རང་དགོངས་པ་རྫོགས་ཀྱི་ཡོད་པ་དེ་འདྲས་རྩ་བ་རང་ནས་ཧ་གོ་མ་སོང་། ད་ང་ཚོ་ཚང་མས་གི་ད་བསམ་བློ་དང་ང་ཚོ་ཚང་མས་གི་དམིགས་ཡུལ་འདྲ་བོ་དེ་ཁོང་ད་དུང་ལོ་ཁ་ཤས་ཅིག་བཞུགས་ན་བསམ་པའི་གི་ད་བོད་གཞིས་བྱེས་མཉམ་འཛོམས་ཀྱི་བོན་པོ་ཡོངས་རྫོགས་ཀྱི་ ད་བསམ་བློ་འཁྱེར་སྟངས་འདྲ་བོ་དེ་དམིགས་ཡུལ་འཁྱེར་སྟངས་དེ་ག་རང་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་གཞིས་བྱེས་ཡོངས་རྫོགས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་ལན་ཁོང་སྐུ་ཚེ་ཡུན་དུ་བརྟན་ཡས་ཀྱི་ཆེད་དུ་ཞབས་བརྟན་རེད། དེ་ནས་ཚེ་ཐར་སྲོག་བླུ་ལ་སོགས་གང་དཔེ་ཡག་པོ་གནང་ཡོད་རེད། ད་རེས་དམིགས་བསལ་གྱི་ད་ལྟ་ལོ་རྒྱུས་ནང་ལ་མ་བྱུང་བའི་གི་བོད་གཞིས་བྱེས་མཉམ་འཛོམས་ཀྱི་དེ་འདྲའི་ཞབས་བརྟན་གནང་རེད། ད་ཡིན་ནའི་ད་ང་རང་ཚོ་བོད་འབངས་ཡོངས་རྫོགས་ཀྱི་ད་ཐོད་རྒལ་འདྲ་བོ་འདི་ད་འདི་གམ་ཅིག་གནས་བསྡད་དུས་སྐབས་སུ་དེ་ཁོང་དགོངས་པ་རྫོགས་ཡས་ཀྱི་དུས་ཚོད་ཅིག་ཕེབས་ནས་དེ་ཁོང་དགོངས་པ་རྫོགས་པ་རེད། དེ་དུས་དགོངས་པ་རྫོགས་དུས་ཡིན་ནའི་དམིགས་བསལ་གྱི་ད་སྤྱིར་བཏང་ད་དངོས་གནས་ཕངས་པོ་རེད་དེ། ཡིན་ནའི་ད་ཁོང་རང་སྙུང་གཞི་བཞེས་པའི་སྐབས་སུ་གི་ཞལ་ངོ་གི་རྣམ་པ་དང་། ཨ་ནི་ཐུགས་དམ་བཞེས་ཚར་བའི་གི་མཇུག་ལ་ད་ལྟ་སྐྱབས་རྗེ་སྨན་རི་དཔོན་སློབ་འཕྲིན་ལས་ཉི་མ་རིན་པོ་ཆེ་རེད། བཤད་སྒྲུབ་མཁན་སློབ་རེད། བལ་ཡུལ་དཔལ་ལྡན་ཁྲི་འཛིན་ནོར་བུ་རྩེ་གི་མཁན་པོ་ཁོང་རྣམ་པ་ཚང་མའི་གི་དངོས་ཤུགས་ཀྱི་བླ་རྒན་རྣམ་པ་ཚང་མའི་དངོས་ཤུགས་ཀྱི་ཐོག་ནས་ང་ཚོ་ཞང་ཞུང་སྙན་བརྒྱུད་ཀྱི་བཀའ་བཅུ་སྐོར་བཞི་གི་བ་འདི་སྒྲོག་སྦྱང་འདི་ཁོང་གི་ཐོག་ཏུ་འདི་སྒྲོག་འདོན་ཞུ་དུས་སྐབས་སུ་དེ་ཁོང་རང་གི་ཞལ་ངོ་འདི་ཚོ་ཡིན་ནའི་ཚུར་འབུར་དུ་ཐོན་པ། ཨ་ནི་གཟི་བརྗིད་འདི་ཚོ་ཚུར་ཡོང་བ། ཨ་ནི་ཐུགས་དམ་བཞེས་སྟངས་འདི་ཚོ་ཡིན་ནའི་དངོས་གནས་དྲང་གནས་ཀྱི་གཟི་བརྗིད་འབར་བའི་གི་ཐུགས་དམ་གཡོ་བ་མེད་པ་བཞུགས་དུས་སྐབས་སུ་དེ་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ད་དད་པའི་ཀུན་སློང་གི་ཐོག་ནས་ང་ཚོ་ཚང་མ་འདོད་པ་ཚིམ་པ་འདྲ་བོ་ཅིག་བྱུང་སོང་ཞུ་ཡས་ཡིན་ལ། དེ་ཐུགས་དམ་འདི་ཉི་མ་བཞི་གི་རིང་ག་ལ་ཉིན་མཚན་བརྩིས་པའི་ད་ཉིན་མཚན་བརྒྱད་ཟེར་དགོས་ར། ད་ཉི་མ་བཞི་ཆ་ཚང་ཅིག་ཐུགས་དམ་བཞུགས་པ་རེད། ད་སྤྱིར་བཏང་ཡིན་ན་ང་ཚོ་ད་བླ་མ་ཆེན་པོ་དེ་ཚོ་ཐུགས་དམ་བཞུགས་དུས་སྐབས་སུ་ང་ཚོ་སྤྱིར་བཏང་བོད་ཀྱི་ལུགས་སྲོལ་ལ་ཡིན་ན་མི་དེ་ཚོ་ནང་ལ་མ་བཏང་བ་ལ་སོགས་དང་ཅིག་གསང་བ་ཞེ་པོ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ཁོང་འཛམ་བུ་གླིང་གི་བླ་མ་ཡིན་དུས་སྐབས་སུ་ད་བོད་ལ་བཞུགས་བསྡད་མཁན་གྱི་སློབ་མ་ཡིན་ནའི་རེད། ཕྱི་རྒྱལ་ལ་བཞུགས་བསྡད་མཁན་གྱི་ད་སློབ་མ་ཡོངས་རྫོགས་ཀྱི་ད་ག་འདྲས་ཅིག་བྱུང་ཡིན་ན། ད་དགོངས་པ་རྫོགས་དུས་ག་འདྲས་ཅིག་བྱུང་ཡིན་ན་ཟེར་ཚང་མས་ཀྱི་ཐུགས་ཁྲལ་གནང་བསྡད་ཡོད་རེད། ད་དེ་འདྲས་ཡིན་དུས་ང་ཚོ་ཐུགས་དམ་བཞུགས་རྒྱུ་དེ་ཚོ་གི་སྐུ་པར་དེ་ཚོ་ད་ང་ཚོ་དགོན་པའི་གི་གཞུང་གི་ཐོག་ནས་མར་འགྲེམས་སྤེལ་བྱེད་དགོས་བྱུང་སོང་། དེ་ག་ནང་བཞིན་གྱི་ཚང་མས་ཀྱི་དཔེ་འདོད་པ་ཚིམ་པ་བྱུང་ཤག་ད་དེ་ཚང་མས་ཀྱི་འདོད་པ་ཚིམ་པ་བྱུང་ཤག་དེ་འདྲ་ཡིན་དུས་ད་དེ་གདུང་ཁྲུས་དེ་ད་ཉི་མ་བཞི་གི་རྗེས་ལ་གནང་། དེའི་མཇུག་ལ་ད་དུས་རྒྱུན་གྱི་འགྲོ་སྟངས་ནང་བཞིན་གྱི་ཐོག་ནས་སྲས་མཁར་ནང་ལ་ཡར་བཞག་དེ་ནས་བླ་གྲྭ་རྣམ་པ་གིས་ད་བླ་མ་དགེ་བཤེས་བླ་སྤྲུལ་དགེ་འདུན་རྣམ་པ་ཚང་མ་མི་མང་ཡོངས་རྫོགས་ཀྱིས་དེ་ལ་ད་གང་དང་གང་འཚམ་གྱིས་ད་ད་དུང་མུ་མཐུད་ནས་མི་མང་མང་པོ་ཅིག་དེ་འཛོམས་ཡོང་གི་འདུག་དེ་ང་ཚོ་སྔ་དགོང་ཞོགས་ཀའི་སྔ་དགོང་དེ་ལ་ཡ་དེ་ནས་གདུང་མཆོད་བླ་མ་ཚང་མས་ཀྱི་སྐད་ཤུགས་མཉམ་དུ་གི་ཐོག་ནས་ཁོང་གི་གསོལ་འདེབས་གྱེར་བ་དང་དེ་ནས་གདུང་མཆོད་ཕུལ། དེ་ནས་ང་ཚོ་དཔལ་གཤེན་བསྟན་སྨན་རི་གླིང་གཙུག་ལག་ཁང་ནང་ལོགས་ལ་དགེ་བཤེས་དང་བླ་སྤྲུལ་རྣམ་པ་གིས་ཀུན་རིག་ལེགས་བཤད་ལྗོན་དབང་གི་ཆོ་ག་གསུངས། དེ་ནས་ཕ་གི་བཤད་སྒྲུབ་འདུས་སྡེ་གི་ཚོགས་ཁང་ནང་ལོགས་ལ་ཡ་བླ་མ་དགེ་འདུན་ལྷག་མ་དེ་གིས་དེ་ནས་འདི་ང་ཚོ་བོན་པོ་ཞི་བྱེད་དབང་དྲག་གི་ལྷ་ཚོགས་ཀྱི་མཆོད་པ་རྒྱ་ཆེན་པོ་ཕུལ། ཚོགས་མཆོད་རྒྱ་ཆེན་པོ་ཕུལ། དེ་ནས་ཡ་ཁོང་རང་གི་བླ་བྲང་གསར་པ་གི་སྟེང་ལ་དེའི་ནང་ལོགས་ལ་ཡ་དགེ་བཤེས་ཁ་ཤས་ཅིག་གིས་མཉམ་མེད་བླ་མའི་སྒྲུབ་པའི་གི་མཆོད་པ་ཕུལ། དེ་ནས་དེ་ཁོང་རང་སྐུ་གདུང་བཞུགས་ས་གི་མདུན་དུ་ང་ཚོ་ད་ལྟ་རཏྣ་སྨན་གླིང་གི་བཙུན་མ་རྣམ་པ་གིས་ཞང་ཞུང་གི་ཐུན་མོང་མ་ཡིན་པའི་གི་ཚེ་དབང་བུ་གཡོག་མ་གི་ཆོ་ག་དེ་ཚོ་གསུངས། གཅོད་དེ་ཚོ་གསུངས། འོ་དེ་འདྲས་བྱས་ནས་ད་ད་ལྟ་ང་ཚོ་སང་ཉིན་ཞོགས་ཀའི་སྐུ་གདུང་མ་ཞུ་བར་དུ་དེ་འདྲས་ཀྱི་མཛད་སྒོ་དེ་འདྲས་འདྲ་བོ་ཅིག་ཡིན་ལ། དེ་སྤྱིར་བཏང་ནས་ད་སྨན་རིའི་ཁྲི་འཛིན་ཐོག་མ་ཞུས་རེད་བ། ལགས་འོང་། འོ་འདི་དམ་ལུགས་དམ་སྟངས་འདྲ་བོ་ཅིག་ག་འདྲས་འདྲ་བོ་ཆགས་ཀྱི་ཡོད་ན། ད་ལྟ་ང་རང་ཚོའི་ཁྲི་ཐོག་33་པ་ཞིང་གཤེགས་དམ་པ་ད་སྨན་རིའི་ཁྲི་འཛིན་རིན་པོ་ཆེ་ད་ཁོང་རང་ཉིད་ལྟ་བུ་ཡིན་ན་ཡང་དམ་སྟངས་འདྲ་བོ་ཅིག་ག་འདྲས་ཆགས་ཀྱི་ཡོད་ན། ད་ང་ཚོ་འདི་སྨན་རི་དགོན་པ་ཟེར་མཁན་འདི་ད་དཔལ་གཤེན་བསྟན་སྨན་རི་དགོན་པ་ཟེར་ནས་ད་ད་ལྟ་ལོ་680་ལྷག་ཙམ་གྱི་སྔོན་དུ་སྨན་རི་མཁན་པོ་དང་པོ་མཉམ་མེད་ཤེས་རབ་རྒྱལ་མཚན་རྒྱལ་བ་གཉིས་པ། ང་ཚོ་བོན་པོ་གི་ད་རྒྱལ་བ་གཉིས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་བཀའ་དྲིན་ཆེན་པོ་ཡིན་དགོས་རྒྱུ་མཚན་འདྲ་བོ་འདི་ད་ང་ཚོ་བོན་པོ་གི་མདོ་སྔགས་སེམས་གསུམ་གྱི་ཐོག་ལ་བཀའ་ལུང་དང་བཀའ་འགྱུར་པོ་ཏི་150་ལྷག་བསྟན་འགྱུར་300་ལྷག་ཙམ་གྱི་འདི་འདྲས་ཀྱི་ཟབ་ཞིང་རྒྱས་པ་ཡོད་པ་དེ་ད་ང་ཚོ་བྲུ་ཞུ་དཔའ་མོས་ཟེར་ནས་བླ་མ་བླ་ཆེན་ག་ས་ག་གི་རང་རང་གི་ལུགས་སྲོལ་མ་འདྲ་བ་མང་པོ་ཅིག་ཡོད་དུས་ཚང་མ་ཕྱོགས་བསྡུས་བྱས་ནས་མདོར་བསྡུས་བྱས་དབང་ལུང་ཁྲིད་གསུམ་གྱི་མཛོད་འདྲ་བོ་གི་ད་སྨན་རི་དགོན་པ་ཟེར་ནས་བཙུགས་མཁན་དེ་ད་སྨན་རི་མཁན་པོ་དང་པོ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་ཆགས་བསྡད་ཡོད་རེད། དེ་གི་ད་ང་ཚོ་བོད་གཞིས་བྱེས་མཉམ་འཛོམས་སྟོད་མངའ་རིས་ནས་སྨད་རྒྱལ་རོང་བར་དུ་ད་བོན་པོ་དགོན་པ་ཡོད་དོ་ཅོག་གི་སྡོམ་པ་འདོན་པ་ཡིན་ནའི་མཛད་སྒོ་ཚུགས་པ་ཡིན་ནའི་དང་པོ་དེ་ལ་ཡ་དེ་ནི་བདེ་ཆེན་རྒྱལ་པོ་ཟེར་ནས་ད་མཉམ་མེད་ཀྱི་གསོལ་འདེབས་ཅིག་ཡོད་རེད། འདི་འགོ་བཙུགས་ནས་འདི་འདྲའི་གི་ད་འདི་ག་རེ་ཟེར་སྨན་རི་དགོན་པ་ཟེར་མཁན་འདི་བོན་པོ་ཡོད་དོ་ཅོག་གི་ད་མ་དགོན་དང་བཙུན་དགོན་འདྲ་བོ་ཅིག་ད་བརྩི་བཀུར་བྱེད་ས་ཅིག་ཆགས་བསྡད་ཡོད་རེད། འདི་ཆགས་དགོས་རྒྱུ་མཚན་འདྲ་བོ་འདི་ང་ཚོ་བོན་པོ་གི་ད་དབང་ལུང་ཁྲིད་གསུམ་གྱི་ཐོག་ལ་དབང་ཅིག་ཆེ་བ་ཡིན་ནའི་འོ་སྨན་རི་དགོན་པ་ལ་འགྲོ་ད་དེ་ལ་ཡོད་རེད། ལུང་ཅིག་ཆེ་བ་ཡིན་ནའི་ད་སྨན་རི་དགོན་པ་ལ་འགྲོ་ན་དེ་ལ་ལུང་ཡོད་རེད་ཟེར་ནས་ད་ང་ཚོ་དབང་ལུང་ཁྲིད་གསུམ་གྱི་ལོ་རྒྱུས་ཟམ་མ་ཆད་པ་གི་ད་མཛོད་འདྲ་བོ་འདི་སྨན་རི་དགོན་པ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་འདིའི་རྒྱུ་མཚན་གྱིས་ད་བོད་གཞིས་བྱེས་མཉམ་འཛོམས་ཡོངས་རྫོགས་ལ་ད་སྨན་རི་དགོན་པ་དེ་གལ་ཆེན་པོ་དེ་འདྲས་ཅིག་ཆགས། ཨ་ནི་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་རང་གིས་ད་མཁན་པོ་བསྐོས་སྟངས་འདྲ་བོ་དེ་ད་ང་ཚོ་བླ་མའི་བླ་བརྒྱུད་མ་ཡིན་པ་སྤྲུལ་སྐུ་མ་ཡིན་པ་ཡིན་གཅིག་མིན་གཅིག་ང་ཚོ་དགེ་བཤེས་ཀྱི་དགེ་བཤེས་བཏང་དགོས་པ་ལ་དགེ་བཤེས་དེ་ལ་སྡོམ་པ་ལྡན་པ་སྡོམ་པ་ཚུལ་ལྡན་དགེ་སློང་གི་སྡོམ་པ་དྲང་སྲོང་གི་སྡོམ་པ་ཚུལ་དང་ལྡན་པ་ཅིག་ཡོད་པ་དེ་འདྲས་ཀྱི་དགེ་བཤེས་ཡོངས་རྫོགས་ཀྱི་མཚན་ཐོ་དེ་དེ་ཤོག་གུ་ནང་ལ་མར་ཕབ། དེའི་ཐོག་ལ་ཡང་ནི་ང་ཚོ་གཏོར་མ་བཅའ་ཡས་ཀྱི་ད་ལྟ་པར་རིས་ནང་ལོགས་ལ་ཡར་བྲིས། དེ་དེ་འདྲའི་དགེ་བཤེས་ག་ཚོད་ཡོད་པ་ཡིན་ན་དེ་པར་རིས་དེ་དེ་ནི་ཡར་མཆོད་པ་ལ་ཡར་བཤམས་ནས་དེ་བླ་མ་ཆེ་ཤོས་དེ་གིས་དེ་འདུག་སེ་དཀྲུག་དཀྲུག་བཏང་ནས་ད་པར་རིས་གསུམ་དེ་མར་བབས་ཡོང་དུས་དེ་གསུམ་དེ་ད་ཡང་བསྐྱར་སྒོ་ནས་ཡར་མཆོད་པ་ལ་ཡར་ཕུལ། ད་གཙོ་བོ་འདྲ་བོ་དེ་ད་ང་ཚོ་བོད་པའི་གི་གཞིས་དེ་བོན་པོ་གི་ཞི་བྱེད་དབང་དྲག་གི་ལྷ་ཚོགས་ཐམས་ཅད་ལ་ཡར་མཆོད་པ་ཕུལ། གཙོ་བོ་དེ་མ་མཆོག་སྲིད་པ་རྒྱལ་མོ་གི་ད་ཐུགས་ཁུར་བཞེས་ནས་ད་དེ་མཁན་པོ་དེ་ཡར་བདམས་གནང་གི་ཡོད་རེད་ལ། འདི་འདྲའི་བྱས་ནས་ལུགས་སྲོལ་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ག་ནང་བཞིན་གྱི་ད་སྔོན་མ་དེ་གཞིས་ཆགས་དང་པོ་འགོ་བཙུགས་དུས་སྐབས་སུ་ཡིན་ནའི་ང་ཚོ་སྐྱེས་ཆེན་དམ་པ་རྣམ་པ་གིས་དེ་ག་རང་ལུགས་སྲོལ་རྙིང་པ་དེ་ག་རང་གུས་བརྩི་ཞུས་པའི་གི་ཐོག་ནས་ད་ལྟ་ཁྲི་འཛིན་33པ་ཁོང་མཁན་པོ་ལ་འཁོད་རེད་ལ། ད་ལྟ་དེ་ལ་སྨན་རི་གླིང་ད་བཙན་བྱོལ་ནང་ལོགས་ལ་ཡ་ད་བོད་ཀྱི་བོན་པོའི་མ་དགོན་སྨན་རི་གླིང་དགོན་པ་གི་ད་དེ་ལ་ཡ་གསར་འཛུགས་གནང་ཡོད་རེད་བ་ལ། བཙན་བྱོལ་ནང་ཚུར་ཕེབས་ཚར་ནས་ཕེབས། སྤྱི་ལོ་1960ནང་ལོགས་ལ་ཡིན་ས་རེད། ལགས། དེ་དུས་ག་ནས་ཕྱག་བཏབ་པའི་དབུ་འཛུགས་གནང་བྱས་ད་ད་ལྟའི་ཆ་ལ་རྒྱ་ཆེན་པོ་བྱས་འདུག་ཆགས་བསྡད་ཡོད་རེད་ལ། རེད་ལ། སྤྱིར་བཏང་ད་ཧ་འདི་ཆ་ལ་དེ་དགོན་པ་ལ་ཡ་གྲྭ་པ་འདྲ་བོ་དང་འདི་ག་འདྲས་ཆ་མང་ལོས་འདྲ་བོ་ཅིག་ཡོད་ན་ཨ་ནི་དེ་ལ་ནམ་རྒྱུན་ཅིག་ད་འགྲོ་ལུགས་འདྲ་བོ་ཅིག་ག་འདྲས་འདྲ་བོ་ཆགས་བསྡད་ཡོད་རེད། འོ་ད་དགོན་པ་ནང་ལོགས་ལ་ཡ་ད་ལྟ་ང་ཚོ་བཤད་སྒྲུབ་ཀྱི་འདི་བཤད་སྒྲུབ་ཀྱི་སློབ་གཉེར་གནང་བཞིན་པ་གྲྭ་པ་160ལྷག་ཙམ་ཡོད། ཨ་ནི་དགེ་བཤེས་བཏང་ཟིན་པའི་གི་དེ་ལ་ད་ལྟ་དགེ་རྒན་དང་རིག་གནས་དགེ་རྒན་དང་ད་དགོན་པའི་གི་འཛིན་སྐྱོང་ཐོག་ལ་ཡ་ཐུགས་ཁུར་བཞེས་བསྡད་མཁན་གྱི་དགེ་བཤེས་40ལྷག་ཙམ་ཡོད། དེ་ནས་མར་འོག་ནས་ཡ་འདི་མ་འོངས་པ་གི་ད་ང་ཚོ་གྲྭ་ཕྲུག་དེ་འདྲའི་250ལྷག་ཙམ་བྱས་ད་མདོར་བསྡུས་ན་550ཆགས་ཀྱི་ཡོད་རེད་ལ་གྲྭ་མང་འདྲ་བོ་དེ་ལགས། ང་ཚོ་དགོན་པའི་གི་གཤམ་ལ་ཡ་ད་ང་ཚོ་བོན་པོའི་གཞིས་ཆགས་དེ་ཆགས་བསྡད་ཡོད་རེད། རེད་ལ། འོ་དེ་ལ་ཅི་ད་ནས་ད་ང་ཚོ་བོན་པོའི་གྲོང་མི་ག་ཚོད་འདྲ་ཅིག་ཡོད་ན་ལ་མི་ཚང་། མི་ཚང་60་70ཙམ་ཡོད། 60དང་70གི་བར་ད་ལ་ཡོད་རེད་ལ། ང་ཚོ་ས་ཆ་འདི་ད་ལྟ་ང་ཚོ་ཨེ་ཀར་རྩིས་བརྒྱབ་པ་ཡིན་ན་150ཨེ་ཀར་བྱས། ཆུ་ཕར་ཁ་ལ་བཙུན་མ་དགོན་པ་བྱས། འདི་འོག་ལ་གཞིས་ཆགས་བྱས། ད་རིན་པོ་ཆེ་ཁོང་རང་གི་གཙོ་བོ་འདྲ་བོ་འདི་ཐུགས་ཁུར་བཞེས་སྟངས་འདྲ་བོ་འདི་སྔོན་མ་ད་མ་འོངས་པ་ལ་ཡང་གྲྭ་པ་བྱེད་ཡས་ལ་དམིགས་ཡུལ་བཟུང་ནས་དེ་ལ་དྭ་ཕྲུག་ཟེར་ནས་དགོན་པ་རང་ལ་ད་བོད་ཕྲུག་གདན་འདྲེན་ཟེར་ནས་དྭ་ཕྲུག་ཅིག་བཙུགས་ཡོད་རེད། དྭ་ཕྲུག་འདི་ནང་ལོགས་ལ་ད་ལྟ་སྤུ་གུ་བུ་200ལྷག་ཙམ་ཡོད་རེད། དེ་ནས་ཡང་བུ་མོ་དེ་འདྲས་མ་འོངས་པ་ལ་བཙུན་མ་བྱེད་དགོས་བསམ་མཁན་དེ་འདྲས་ཡོད་ན་ཡང་བཙུན་མ་རང་ལ་ང་ཚོ་བཙུན་མ་40ལྷག་ཙམ་ཉིན་གུང་ཁོང་ཚོ་སློབ་གྲྭ་ལ་འགྲོ། ས་གནས་ཉིན་སློབ་ལ་ད་ལྟ་CST་རྡོ་ལན་ཇི་ལབ་མཁན་དེ་ནང་ལ་ཕེབས། དགོང་དག་དེ་བཙུན་མ་དགོན་པ་རང་ལ་བཞུགས། ཨ་ནི་ཡང་ཁ་ཤས་ཡང་ཨ་ནེ་བྱེད་འདོད་མེད་པ་གྲྭ་པ་བྱེད་འདོད་མེད་པ་ཡིན་ནའི་ཡང་བོན་པོ་རང་གི་རིག་གཞུང་ཧ་གོ་རྟོགས་ཀྱི་ཐོག་ནས་སློབ་པ་སློབ་གཉེར་བྱེད་མཁན་གྱི་འདོད་པ་ཡོད་མཁན་གྱི་ཡང་སློབ་ཕྲུག་300ལྷག་ཙམ་མ་གི་ལ་བོན་བུ་ཁྱིམ་ཟེར་ནས་བོན་བུ་ཁྱིམ་ཟེར་ནས་BCH་ཟེར་ནས་ཡང་ཟུར་དུ་ཅིག་ཚུགས་ཡོད་རེད་ལ། ལགས་སོ། ཨ་ནི་དགེ་བཤེས་ལགས་ང་འདི་བཀའ་འདྲི་ཞུ་ཡས་བརྗེད་ཤག་ད་གིན་སྔོན་ལ་ང་ཚོ་དེ་ལ་ད་མི་མང་མང་ཁ་ཤས་ཅིག་ལ་ཡར་མར་བཅར་འདྲི་ཞུས་ཡིན་པ། ལགས། འདི་དུས་ཁོ་རང་ཚོ་གིས་ད་སེམས་སྡུག་ད་གནང་དང་གནང་རོགས། འདི་མཉམ་དུ་ཁོ་རང་ཚོ་གིས་ད་སོ་སོ་གི་ཕ་ནང་བཞིན་བརྩི་གི་ཡོད་ལ་འདི་འདྲའི་བཞིན་སེམས་ཚོར་ཤུགས་ཆེན་པོ་ཅིག་གསུང་གི་འདུག་ད་འདི་ཁོ་རང་ཚོ་གི་འདི་ད་ཐུན་མོང་མ་ཡིན་པའི་འབྲེལ་བ་འདྲ་བོ་འདི་ག་འདྲས་སེ་ཆགས་ཡོད་མེད་དེ། ད་འདི་ང་ཚོ་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་འདྲ་བོ་བྱས་ན་ད་དགོངས་པ་ཆ་ཚང་ཐོག་ལ་བཞེས་ཀྱི་ཡོད་རེད་ལ། མ་གིའི་འོག་ནས་སློབ་ཕྲུག་ནས་ཡར་ལ་ད་སློབ་ཕྲུག་དེ་ཚོ་ཡར་འཛིན་གྲྭ་8པ་ཐོན། འཛིན་གྲྭ་12ཐོན་པ་ཡིན་ན་ག་བ་ལ་ཕེབས་དགོས་ཀྱི་རེད། ཡིན་གཅིག་མིན་གཅིག་གྲྭ་པ་བྱེད་དགོས་ཀྱི་ཡོད་མ་རེད། ཁོང་རའི་ཐུགས་རྒྱ་དཔེ་ཆེན་པོ་བཞེས་མཁན་ཅིག་རེད། འདི་འདྲ་ཡིན་དུས་ད་དཔེར་ན་ཕྱི་རྒྱལ་གྱི་སི་ཀོ་ལར་ཅིག་ཡིན་ན་རེད། སྨན་ཡིན་ན་རེད། ད་ད་ལྟ་ང་ཚོ་དེ་ལ་དམིགས་བསལ་གྱི་ད་ལྟ་གསོ་རིག་འབུམ་བཞི་སྨན་རྩིས་ཁང་ཟེར་ནས་ཅིག་བཙུགས་ཡོད་རེད། ད་དེ་འདྲ་ཡིན་དུས་ཁོང་རའི་གི་མི་སུ་དང་སུ་དེ་ལ་ཡོང་བ་ཡིན་ན་དེ་ལ་ལམ་སྟོན་གནང་ཡ། དེ་འདྲ་ཡིན་དུས་ད་དེ་ལ་ད་ང་ཚོ་མི་མང་ཆེ་བ་དེ་གི་རྩ་བའི་བླ་མ་ཙམ་ཅིག་མ་ཡིན་པ་སོ་སོ་གི་མི་ཚེ་གི་ལམ་ལ་ཡ་བཞག་མཁན་འདི་ད་སོ་སོ་གི་ཕ་ནང་བཞིན་འདི་ཕ་དྲིན་ཆེན་འདྲ་བོ་འདི་ཁོང་ཡིན་ཟེར་ནས་ད་མང་པོ་ཅིག་ལ་དེ་འདྲ་ཆགས་བསྡད་ཡོད་རེད་ལ། ང་རང་གཙོ་བོ་བྱས་པའི་དེ་ལ་ད་ལྟ་སློབ་ཕྲུག་མང་པོ་ཅིག་དེ་ལ་ད་ལྟ་ཟུར་དུ་ཕེབས་བསྡད་མཁན། ང་རང་ཆུང་ཆུང་སྐབས་སུ་སློབ་གྲྭ་མཉམ་དུ་ཡིན་ནས་དེ་ལོ་20་30ལ་ཁ་ཐུག་མ་བཅུག་དེ་ཚོ་ཡིན་ནས་ད་ལྟ་དེ་ལ་ཚུར་ཡོང་ནས་ཚང་མ་དངོས་གནས་ད་དངོས་གནས་ངུ། ད་ཕ་དྲིན་ཆེན་ད་རྫོགས་སོང་ཟེར་ནས་དཔེ་བློ་ཕམ་བྱས་སེམས་ཕམ་བྱས། དེ་ད་ལྟ་ཁོ་རང་ཚོ་ད་ཁ་ཤས་ནིའུ་ཡོག་ཁ་ཤས་ཀེ་ན་ཌ་ཡུ་རོབ་དེ་ནས་བལ་ཡུལ་བོད་ག་ས་ག་ལ་ཡར་ཕེབས་ནས་སོ་སོ་གི་འཇོན་རྒྱུ་དཔང་ཚོད་ཀྱི་ཐོག་ནས་ད་བོན་པོ་གི་བསྟན་པ་ལ་ཡར་ཞབས་ཕྱི་ཞུས། སོ་སོ་གི་འགྲོ་ལམ་དེ་འགྲོ་བསྡད་མཁན་དེ་འདྲ་མང་པོ་ད་ལྟ་མཇལ་འདུག་ལ། ཨ་ནི་ང་མཐའ་མ་དེ་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་ཚོགས་ཁང་ནང་ལོགས་ལ་ཡ་ད་ལྟ་ མཆོད་པ་གྲ་རྒྱས་པོ་ཞེ་པོ་བཤམས་གནང་འདུག་ཨ། འདི་བྱས་ཨ་ནི་ད་ལྟ་ཕར་ཕྱོགས་ལ་ཡ་སང་ཉིན་ད་ལྟ་སྐུ་ཕུང་ད་ལྟ་སྐུ་གདུང་དངོས་སུ་ད་ལྟ་ཞུགས་འབུལ་གནང་ས་ཀྱི་མཆོད་རྟེན་བཞེངས་གནང་གི་འདུག་ཨ། འདི་ཏིས་ཅིག་འགྲེལ་བཤད་སྐྱོན་རོགས་གནང་ཞུ། ད་འདི་འདི་ད་ང་ཚོ་གི་ད་ད་ལྟ་འདི་བོན་པོ་གི་མཆོད་རྟེན་360་ལྷག་ཙམ་ཅིག་ཡོད་རེད། འདི་ནང་ནས་ད་ད་ལྟ་ང་ཚོ་བླ་མ་རྣམ་པ་གི་ད་དམིགས་བསལ་གྱི་ངོས་འཛིན་གནང་ནས་ད་འདི་སྐུ་ཕུང་གདུང་ཞུ་ས་འདི་མཆོད་རྟེན་དེ་འདྲས་ཅིག་དགོས་རེད། ཁོ་རང་ཚོ་གི་བཀོད་པ་འཐེན་པའི་སྒང་ནས། དེ་ནས་ད་ལྟ་ང་ཚོ་གི་ཡིན་ན་ད་ཡེ་ཤེས་ཀྱི་མེ་ཡེ་ཤེས་ཀྱི་རླུང་ཟེར་ནས་ད་ལྟ་རམ་བྲིས་དགོས་པའི་རྒྱུ་མཚན་འདི་ད་རམ་ལས་ཡེ་ཤེས་ཀྱི་མེ་བྱུང་གི་ཡོད་རེད་བ། འདི་རམ་གྱི་ཡེ་ཤེས་ཀྱི་མེ་བྱུང་། ད་ད་ལྟ་སང་ཉིན་སྐུ་གདུང་ཞུ་དུས་སྐབས་སུ་ད་མེ་ལ་ཡ་འདི་བྱེད་དགོས་དུས་སྐབས་སུ་དེ་ནས་དེ་མཉམ་དུ་ད་ལྟ་ང་ཚོ་ཚོགས་ཁང་ནང་ལ་བཤམས་བཞག་རྒྱུ་འདི་ཀུན་རིག་ལེགས་བཤད་འབྱུང་བ་ཟེར་ནས། ད་ང་ཚོ་ཞི་བའི་གི་ལྷ་ཚོགས། རྒྱས་པའི་ལྷ་ཚོགས། དྲག་པོའི་ལྷ་ཚོགས། དབང་གི་ལྷ་ཚོགས། ད་ལྷ་ཚོགས་ཡོད་ཚད་ཞི་བའི་གི་མཆོད་པ། དབང་གི་མཆོད་པ། ད་མཆོད་པ་ཞི་རྒྱས་དབང་དྲག་གི་མཆོད་པ་ཡོངས་རྫོགས་འདི་ད་དེ་ལ་ཆ་འཛོམས་པ་བཞག་ནས་ད་འདི་འདི་མ་སང་ཉིན་མ་སྦྱིན་སྲེག་ལ་ཡ་ཕུལ་གི་ཡོད་རེད་ལ། ད་འདི་མཉམ་དུ་རྡུལ་ཚོན་དང་དེ་ནས་ཡ་གིར་བྲིས་བཞག་རྒྱུ་དེ་ཚོ་ཞང་ཞུང་སྨར་ཡིག་བོན་པོ་གི་ཐུན་མོང་མ་ཡིན་པ་གསེར་ངོ་མ་དངུལ་ངོ་མ་གི་ཐོག་ནས་བྲིས་བཞག་རྒྱུ་གི་ད་ད་ལྟའི་གི་སྐབས་སུ་ད་ང་ཚོ་དེ་གི་དགེ་སློང་རེད། ད་གྲྭ་པ་སློབ་པ་སློབ་གཉེར་ཡོངས་རྫོགས་ཀྱི་སོ་སོ་གི་འཇོན་བྱེད་དཔག་ཚོད་ཀྱི་ཐོག་ནས་ད་རྩ་བའི་བླ་མ་ལ་ད་ཞབས་ཕྱི་ཞུས་ན་ད་ད་ལན་ཡིན་ཟེར་ནས་ཚང་མ་གི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཡི་གེ་བྲིས་མཁན་གྱི་ཡི་གེ་བྲིས། གཏོར་མ་བཅའ་མཁན་གྱི་གཏོར་མ་བཅའ། དེ་འདྲས་བྱས་ནས་ད་ང་རང་འདྲ་བོ་བྱས་ནས་མི་ཚེ་ནང་ལོགས་ལ་དགོན་པ་དེ་ལ་ཡུན་རིང་པོ་དེ་འདྲས་ཅིག་བསྡད་རེད། དེ་ཡིན་ནས་ད་ལྟ་མཆོད་པ་རྒྱ་ཆེན་པོ་དེ་འདྲས་ཀྱི་སྤུས་ལེགས་པོ་དེ་འདྲས་མཇལ་བ་ང་རང་ཡིན་ནས་ཚར་དང་པོ་ཡིན་ལ། ལགས།